སུད་སི་དང་ལིག་ཏེན་ཤི་ཊེན་གཏན་བཞུགས་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་ཏུ་ཨ་ནི་ད་རེས་དེ་གསལ་བསྒྲགས་ཅིག་ཞུ་ག་འདུག་བཅར་ཡོད། ཨ་ནི་ང་ཚོ་བོད་མིའི་སྒེར་ལངས་ལོ་64་འཁོར་བའི་གི་དུས་དྲན་སྲུང་བརྩི་འདི་ཨ་ནི་གཞི་རྒྱ་ཆེ་བའི་གི་ལས་འགུལ་ཅིག་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་སྐུ་ངོ་རྣམ་པ་གཉིས་ཀྱི་དབུ་ཁྲིད་དང་། ཨ་ནི་སུད་སི་གི་དོན་གཅོད། སྦེལ་ཇམ་དོན་གཅོད། ཧྥ་རན་སི་གི་འབྲེལ་མཐུད་པ། དེ་བཞིན་གྱི་ཨ་ནི་ཡུ་རོབ་ནང་གི་བོད་རིགས་ཚོགས་པ་ཡོངས་ཀྱི་དབུ་ཁྲིད་པའི་ཐོག་ནས་ཨ་ནི་ད་ལྟ་ཨི་ཊ་ལི་གི་བོད་རིགས་ཚོགས་པའི་གི་གཙོ་བོ་ཐུགས་འགན་བཞེས་པའི་ཐོག་ཨ་ནི་ཨི་ཊ་ལི་གི་རྒྱལ་ས་རོམ་ནང་ལ་འདུག་སྲུང་བརྩི་གནང་གི་ཡོད་རེད། སྤྱི་ཟླ་3་པའི་ཚེས་10། ཨ་ནི་དེ་ད་ལྟ་བོད་མི་མང་པོ་ཅིག་ང་རང་ཚོ་དེ་གཏན་བཞུགས་ཀྱིས་ཨ་ནི་མཉམ་ཞུགས་གནང་རོགས་གནང་ཟེར་ང་རང་ཚོས་ཀྱི་གསལ་བསྒྲགས་དེ་ཚོ་སྔ་སེ་སེ་ནས་ཨ་ནི་འཐུས་མི་25་བརྒྱུད་ནས་ཕུལ་ཡོད། ད་ད་ལྟ་བོད་ནང་གི་གནས་སྟངས་དེ་ཛ་དྲག་རུ་འགྲོ་བའི་སྐབས་སུ་ཨ་ནི་ང་ཚོས་འདུག་བལྟས་པ་ཡིན་ན་ཨ་ནི་59་གི་གནས་སྟངས་ལས་ད་དུང་ཛ་དྲག་ག་ཅིག་ཆགས་བསྡད་ཡོད་དུས་ཙང་ནས་ཨ་ནི་བོད་ནང་གི་བོད་མི་ཚོས་ཀྱི་ཨ་ནི་རེ་བ་སྐྱོན་ས་དེ་ཕྱི་ལ་བཞུགས་མཁན་བོད་མི་ཡིན་དུས་ཨ་ནི་ད་རེས་གཞི་རྒྱ་ཆེ་བའི་གི་ལས་འགུལ་དེ་ལ་གང་མང་མང་ཅིག་ཨ་ནི་ཕེབས་རོགས་གནང་ལབ་ནས་དེ་འབོད་སྐུལ་ཞུ་ཡས་ཡིན། 2019་ལ་གཞི་རྒྱ་ཆེ་བའི་ལས་འགུལ་ཨ་ནི་སྦེལ་ཇམ་གྱི་རྒྱལ་ས་སྦུག་སེལ་ལ་གོ་སྒྲིག་ཞུ་དུས་ཙང་ནས་ཨ་ནི་སུད་སི་དང་ལིག་ཏེན་ཤི་ཊེན་ནས་བོད་མི་500་ཅིག་འདུག་བྱས་ནས་ཕེབས་ཐུབ་ཤག་ཨ་ནི་ད་ལྟ་ཡིན་ནའི་ང་ཚོའི་གི་འཐུས་མི་བརྒྱུད་བྱས་ནས་ཐོ་གཞུང་ཅིག་གནང་རོགས་ཞུ་གི་ཡིན། ཨ་ནི་ཐོ་གཞུང་ཅིག་གནང་རོགས་གནང་ཞུ་ཡས་ཡིན། དེ་དང་ཆབས་ཅིག་ཏུ་ད་ལྟ་ང་རང་ཚོའི་གི་བོད་རིགས་མི་མང་ལས་ཁུངས་ཨ་མ་ནས་ཨ་ནི་ངོར་ཁ་ས་བཀྲ་ཤིས་ལགས་ཀྱིས་ཐུགས་འགན་བཞེས་པའི་ཐོག་ནས་ང་ཚོས་སྣུམ་འཁོར་གོ་སྒྲིག་ཞུ་གི་ཡོད་རེད། ད་དེ་ལ་ད་ལྟ་ཐོ་སྐྱོན་མཁན་དེ་མི་20་ཅིག་མ་གཞི་བྱུང་མི་འདུག་དེ་བྱེད་དུས་ཨ་ནི་ཐོ་དེ་ཕྱི་ཟླ་8་པའི་ཚེས་5། ཕྱི་ཟླ་2་པའི་གི་ཚེས་8་བར་དུ་ཨ་ནི་སོ་སོའི་གི་འཐུས་མི་ལ་ཐོ་གཞུང་དེ་གནང་རོགས་གནང་ཞུ་ཡས་ཡིན། སྣུམ་འཁོར་དེ་གི་ད་ལྟ་ཡར་མར་ཕེབས་ཡ་དེ་ཕྱི་ཟླ་3་པའི་ཚེས་9་གཟའ་ཕུར་བུའི་ཉིན་མོ་དེ་ལ་ཨ་ནི་ད་ལྟ་བུ་སི་པར་ཀ་པ་ལ་ཙི་ཨ་ནི་སིལ་ཁེ་ནས་དབུ་བཙུགས་བྱས་ནས་ཆུ་ཚོད་འདི་རེད་ཤག་ལ། ཕྱི་ཟླ་3་པའི་ཚེས་9་གཟའ་ཕུར་བུའི་ཉིན་མོ་དེ་ཆུ་ཚོད་དགོང་དྲོ་ཆུ་ཚོད་10་པ་ལ་ཕ་གིར་འཛོམས་གནང་ཡ་བྱས། 10 དང་ཕྱེད་ཀ་ལ་ཕ་ནས་ཐོན་གནང་ཡ་བྱས། ཨ་ནི་3་པའི་ཚེས་10་ཞོགས་ཀས་11་ཕྱེད་ཀ་ལ་ཨ་ནི་རོམ་ལ་འབྱོར་གྱི་འདུག་ཨ་ནི་ཚེས་10་ཉིན་མོ་དེ་ལ་གཟའ་པ་སངས་ཉིན་མོ་དེ་ལ་རྒྱལ་ས་རོམ་ནས་ཨ་ནི་དགོང་དག་གི་ཆུ་ཚོད་6་པ་ལ་འཛོམས་གནང་བྱས་ནས་6 དང་ཕྱེད་ཀ་ཐོན་གནང་ནས་སང་ཉིན་གཟའ་སྤེན་པ་དེ་ལ་ཨ་ནི་ཞོགས་ཀས་ཆུ་ཚོད་7 དང་ཕྱེད་ཀ་འབྱོར་གྱི་འདུག་དེ་ཚོད་དུས་དུས་ཚོད་དེ་སྟབས་ལེགས་པོ་ཞེ་པོ་ཅིག་འདུག་ཨ་ནི་འདི་མཉམ་དུ་ལ་ཨ་ནི་ང་ཚོས་ཀྱི་ཡང་སྣུམ་འཁོར་གཅིག་མི་35 50 70་ཤོང་པ་གི་གང་ཟག་དེ་ང་ཚོས་ཀྱི་དེ་ཚུར་ཞུ་དགོས་ཀྱི་ཡོད་དུས་ཙང་ནས་ཨ་ནི་ཡང་མི་མང་གང་མང་མང་གི་ཐོ་དེ་བསྐྱོན་པ་ཡིན་ན་ཨ་ནི་དེའི་ཐོག་ནས་ང་ཚོ་ལ་ཏོག་ཙམ་ཅིག་གི་ལས་སླ་རུ་གོ་སྒྲིག་གནང་མཁན་ཚོ་ལ་ཨ་ནི་ཏོག་ཙམ་ལས་སླ་རུ་འགྲོ་ས་རེད། ཨ་ནི་དེའི་གོང་ཚད་དེ་དཔེ་བདེ་པོ་ཅིག་ཡོད་རེད། སྒོར་མོ་150་མ་གཞི་མ་རེད། ཨ་ནི་སོ་སོ་ས་གནས་ཀྱི་འཐུས་མི་བརྒྱུད་བྱས་ནས་ཨ་ནི་ཡིན་གཅིག་མིན་གཅིག་ཐོ་བསྐྱོན་རོགས་གནང་ཞུ་ཡས་ཡིན། དེ་ནང་བཞིན་ཨ་ནི་རྗེས་ལ་འཐུས་མི་ཚོས་ཀྱི་ཨ་ནི་མི་གྲངས་ཅིག་བསྡུས་གནང་དུས་ཙང་ནས་ཨ་ནི་གང་ཅི་གནམ་གྲུ་ནང་ཕེབས་ཀྱི་ཡོད་ནའི་རེད། མེ་འཁོར་སྣུམ་འཁོར་ག་རེ་ཕེབས་གནང་གི་ཡོད་ནའི་དེ་གའི་ཐོ་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་། ང་རང་ཚོ་བོད་དོན་སྐོར་ལ་རྒྱབ་སྐྱོར་གནང་ཡས་དེ་ད་དངོས་གནས་ང་ཚོ་གལ་ཆེན་པོ་ཅིག་ཆགས་བཞག་ད་དེ་གནང་མཁན་མང་པོ་ཅིག་ཡོད་རེད། མ་ལྕོགས་མཁན་དེ་གའི་དེ་ང་ཚོ་ཛུ་རིག་ལས་ཀའི་ཡང་གོམ་བགྲོད་ཅིག་གོ་སྒྲིག་ཞུ་གི་ཡོད། ལྕོགས་པ་དེ་གའི་གི་དངོས་གནས་ད་ད་རེས་ང་ཚོ་མི་གྲངས་ཀ་ད་ཡུ་རོབ་ནང་གི་བོད་མི་ད་ག་འཛོམས་ཤག་སུད་སི་ནང་ནས་སྔོན་མ་500་རེད། ད་ལོ་700་འཛོམས་ཤག་ད་ག་གི་སོ་སོའི་ངོས་ནས་སེམས་ཤུགས་དེ་ཨ་ནི་ཡང་བསྟན་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཨ་ནི་ལྷན་རྒྱས་ཚང་མ་ལ་གང་མང་མང་ཅིག་ཕེབས་ཡ་གི་འབད་བརྩོན་གནང་རོགས་གནང་ཟེར་བྱས་ནས་ཨ་ནི་ཕེབས་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ལགས་སོ། ཚང་མ་ཕ་གི་གསུམ་བཅུ་དུས་དྲན་མཇལ་ཡོང་། ཨ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་ཚོགས་གཙོ་ལགས། ཏན་ཏན་བོད་དང་མཉམ་དུ་ཡོད་ཟེར་ནས་ང་ཚོས་འབོད་སྐུལ་ཅིག་བྱེད་ཀྱི་འདུག་བ། བོད་དང་མཉམ་དུ་ཡོད་ཟེར་ཡ་ང་ཚོས་ད་དེ་འགྲེལ་བཤད་ཅིག་ག་འདྲ་ཡིན་ན་དེ་ ཨ་ལས་ལོས། ང་ཚོ་ཡུ་རོབ་འདི་ད་ལྟ་རེད། ཡུ་རོབ་ད་ལྟ་གོང་ད་ལྟ་གསུམ་བཅུ་དུས་དྲན་འདི་གཞི་རྒྱ་ཆེ་བའི་གི་ལས་འགུལ་དེ་ལ་སྔོན་མ་ནས་ཁོ་རང་ཚོ་མཚན་ཅིག་བཏགས་གནང་ཡོད། ཡུ་རོབ་བོད་ཀྱི་མཉམ་དུ་ཡོད། Europe stands with Tibet ལབ་ནས་ད་ག་རང་ང་ཚོ་གཞུག་གུ་ལོ་གཉིས་གཉིས་གཉིས་ལ་གཞི་རྒྱ་ཆེ་བའི་ལས་འགུལ་བྱས་ནས་ཨ་ནི་ལས་འགུལ་ད་ལྟ་ད་ག་རང་གི་ངོ་བོ་ཐོག་ནས་ཕེབས་བསྡད་ཀྱི་ཡོད་རེད། བཀའ་འདྲི་གནང་བ་ཐུགས་རྗེ་གནང་། ཨ་ནི་ད་རེས་དེ་གཟའ་ཉི་མ་གནམ་གཤིས་སྐྱོ་པོ་དེ་ལ་ང་རང་ཚོ་བོད་རིགས་མི་མང་གི་པར་པ་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་འདུག་བྱས་ནས་ང་བརྙན་ཐུང་ཚོ་བཟོ་ཡ་ལ་ཕེབས་པ་དེ་ལ་བཀྲ་ཤིས་རྣམ་རྒྱལ་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ།